པཎ་ཆེན་རིན་པོ་ཆེ་དེ་ནི་སྐུ་གོང་མ་ཡང་དེ་ནི་ང་དང་མ་ནི་མ་ཕེབས་ས་ནོ། སོང་པ་དེ་ན་ང་དང་པཎ་ཆེན་རིན་པོ་ཆེ་སྐོར་ལ་མང་པོ་ཅིག་ང་དང་ཚང་མ་ཐུགས་རྒྱུས་དེ་ནི་ང་དང་ཚང་མ་མ་ཤེས་ནོ། རྒྱལ་བ་ཡབ་སྲས་རྣམ་གཉིས་ཟེར་མཁན་ནི་དེ་ནི་བོད་ན་ཡོད་ན་མེད་ན་ཟེར་ནོ། དེ་ཡང་སྐུ་མགྲོན་གཙོ་བོར་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ལ་དྭགས་ནས་ཡིན་པ་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་དང་། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་སྐུ་ཞབས་བཀྲ་ཤིས་རྒྱལ་མཚན་ལགས། ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་འགོ་འཛིན་སྐུ་ཞབས་དོན་གྲུབ་བཀྲ་ཤིས་ལགས། ཡང་ལ་དྭགས་ནང་ཚོགས་ཀྱི་དབུ་སྐྱོང་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་དང་། ལ་དྭགས་དགོན་པ་ཚོགས་འདུའི་དབུ་སྐྱོང་དགེ་བཤེས་རབ་བྱམས་ལགས་བཅས་ཚང་འཛོམས་ཐོག་ལ་དྭགས་ནང་ཡོད་པའི་སློབ་གྲྭ་འདྲ་མིན་གྱི་སློབ་ཕྲུག་སྐུ་ཚབ་དང་དགོན་སྡེ་ཁག་གི་སྐུ་ཚབ། ཡང་མི་མང་མི་ཉུང་བ་ཞིག་འཛོམས་འདུག། ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་ད་ལྟའི་ཆར་རྒྱ་ནག་གིས་བཙོན་འཇུག་བྱས་ཡོད་པའི་གནད་དོན་དང་འབྲེལ། ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་མཛད་སྒོའི་གསུང་བཤད་ནང་། སོང་སྟེ། འཛམ་བུ་གླིང་ངི་རྩིས་པའི་ཐོབ་ཐང་ཞིག་ཐོབ་པ། དེ་པཎ་ཆེན་རིན་པོ་ཆེ་བོ་དེ་རིང་ང་དེའི་མིག་ནང་བསྒྲལ་ཏེ། དེ་རིང་རྒྱ་ནག་དམར་ཤོག་གཞུང་ངི་ དེ་རིང་པཎ་ཆེན་རིན་པོ་ཆེ་དངོས་གནས་ང་ཚོར་མཇལ་རྒྱུ་མེད་པ་དེ་རྒྱ་ནག་དམར་པོའི་གཞུང་གིས་ཁོ་རང་ཚོས་བསྐོ་བཞག་བྱས་པ་རྒྱལ་མཚན་ནོར་བུ་ཞེས་ང་ཚོས་ངོས་ལེན་མེད་པ་དེ་ཡོད་རེད། དེ་རིང་པཎ་ཆེན་རིན་པོ་ཆེ་གློད་གྲོལ་གཏོང་དགོས་ཡོད་ཞེས་བོད་པའི་ཚང་མས་རྩོད་པ་བྱས་པ་དེ་ལ་དྭགས་ཚང་མས་ཀྱང་སྐད་ཤུགས་ཆེན་པོའི་ངང་བྱེད་དགོས་པ་ཞིག་རེད། འདི་བོད་བརྒྱུད་ནང་བསྟན་གཅིག་པུའི་སྐད་ཆ་ཞིག་མིན་པར་རྒྱ་ནག་དམར་པོ་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལས་འགལ་བའི་ལས་ཀ་ཞིག་བྱས་ཡོད་པ་རེད། ཡང་པཎ་ཆེན་རིན་པོ་ཆེ་སྤྲུལ་སྐུ་རིམ་བྱོན་མ་ཟད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15་ཡང་སྲིད་དང་འབྲེལ་རྒྱ་ནག་གིས་ངོས་ལེན་དགོས་ཡོད་པའི་ཁྲིམས་བཟོས་པ་དེར་གལ་སྲིད་སྐུ་ཕྲེང་15་པ་རྒྱ་གར་རང་དབང་ཅན་གྱི་ལུང་པ་ཞིག་གི་ནང་འཁྲུངས་པ་ཡིན་ན་རྒྱ་གར་གཞུང་ནས་དེ་ཡི་ཐད་ཐུགས་བསམ་གང་འདྲ་ཞིག་ཡོད་འགྲོ་ང་ཚོ་བསམ་བློ་བཏང་དགོས་རེད། ང་ཚོ་ལ་དྭགས་པ་ཚོ་རྒྱ་གར་གྱི་མི་སེར་ཞིག་རེད་ལ་ང་ཚོའི་ཆོས་སྲིད་གཉིས་ཀྱི་ཐོབ་ཐང་སྐྱོབ་ཡ་དེ་རྒྱ་གར་གཞུང་གི་ལས་འགན་ཞིག་ཆགས་བསྡད་ཡོད་རེད། ཡང་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་སྐུ་ཞབས་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་མཛད་སྒོའི་གསུང་བཤད་ནང་། མི་མང་སེ་ང་དང་ཆོས་སི་དབུ་སྐྱོང་ངུན་ཨི་ཙོགས་ས་བཙོན་ཁང་བཀག་ཅེས་སི་ལ་ཞིག་ཀ་རོང་ཆ་མེད། པཎ་ཆེན་རིན་པོ་ཆེ་རྒྱ་ནག་གིས་བཙོན་འཇུག་བྱས་ཡོད་པ་དེ་ངས་མཐོང་ཚུལ་ལ་ནང་པ་ཡོངས་ཀྱི་ཕུགས་འདུན་ལ་འཇིགས་པ་ཆེན་པོ་ཞིག་རེད་བསམ་གྱི་འདུག། དེའི་ཐོག་ངོས་རང་སེམས་ཚོར་ཆེན་པོ་ཡོད། གང་ཡིན་ཞེ་ན་ནང་པའི་ཆོས་ཀྱི་དབུ་སྐྱོང་ཞིག་དེ་འདྲ་ལོ་མང་པོ་བཙོན་འཇུག་བྱས་པ་དེ་ཆོས་བཤིག་ཡས་རྒྱུ་ཞིག་ཡིན་དུས་བོད་གཅིག་པུ་མིན་པར་ལ་དྭགས་དང་ཧི་མ་ལ་ཡའི་ལྗོངས་རྒྱུད་སུ་ནང་པའི་ཆོས་བསྟེན་མཁན་ཚང་མར་ཉེན་ཁ་ཆེན་པོ་ཞིག་ཆགས་ཡོད། དེ་མ་ཟད་རྒྱ་ནག་གཞུང་གིས་ཁོ་རང་ཚོའི་པཎ་ཆེན་ལོགས་སུ་བཀོད་པ་དེ་ང་ཚོ་ཚང་མ་དོ་སྣང་བྱེད་དགོས་པ་ཞིག་རེད། ཡང་ལ་དྭགས་ནང་པ་ཚོགས་འདུའི་དབུ་སྐྱོང་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་ཀྱིས་མཛད་སྒོའི་གསུང་བཤད་ནང་ལ་དྭགས་མི་མང་དང་ས་གནས་འཛིན་སྐྱོང་ནས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་ཆེན་པོ་མཆོག་རྒྱ་ནག་གཞུང་ནས་གང་མགྱོགས་གློད་གྲོལ་གཏོང་དགོས་པའི་ཐོག་བརྩོན་དགོས་པ་གསུངས་སོང་། བཀྲ་ཤིས་ལྷུན་པོའི་སློབ་ཕྲུག་ལྷན་ཚོགས་ཀྱི་སྐུ་ཚབ་བཀའ་ཆེན་བློ་བཟང་ཚུལ་ཁྲིམས་ལགས་ཀྱིས་འདི་ལན་འཁྲུངས་སྐར་ཉིན་མོ་ལ་དྭགས་ལ་སྲུང་བརྩི་ཞུས་པའི་འདུན་པ་གཙོ་བོར་འདི་ག་རླུང་འཕྲིན་ཁང་ལ། ང་ལ་ད་ལན་འདི་ལ་ཨེ་ནས་གཅིག་གི་དེ་ལ་སྐུ་མགྲོན་ལ་ཡ་ང་ཚོ་གི་ད་ལ་དྭགས་ཀྱི་མི་སྣ་ཡོངས་རྫོགས་ཨེ་ནས་སྐད་བཏང་ཡོད་རེད། ད་ག་ནང་བཞིན་ཨེ་ནས་དགོན་ཁག་སོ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 ་གི་ད་བླ་མ་དབུ་ཆོས་ལ་ཡ་ད་དགེ་འདུན་པ་གང་ག་སྐད་བཏང་ཡོད་རེད། ད་ག་ནང་བཞིན་མི་མང་མང་པོ་ཞིག་དངོས་གནས་ད་ཅིག་ཡ་མི་གནད་ཡོད་མི་སྣ་མང་པོ་ཕེབས་ཤག་ཡིན་པར་སོང་ཙང་ང་ཚོ་གི་ད་ཁོང་ཚོ་གང་ག་གི་ཨམ་ཅོག་ལ་ཨེ་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཨེ་ནས་དངོས་གནས་དྲང་གནས་ད་བོད་ཀྱི་ནམ་རྒྱུན་ནས་ང་རང་ཚོ་ཞུ་དགོས་པ་རེད། གནམ་ལ་ཉི་མ་ཟླ་བ་ས་ལ་རྒྱལ་བ་པཎ་ཆེན། འོ་ད་ག་ནང་བཞིན་རྒྱལ་མཆོག་ཡབ་སྲས་གཉིས་ལབ་དུས་ང་ལ་ང་རང་ཚོ་བོད་ཀྱི་དེ་ནས་ཀ་ད་སྲོལ་རྒྱུན་ནང་ལ་ཨེ་ནས་ག་རེ་ཟེར་གདན་ལྡན་ཞིང་གི་མགོན་པོ་འོད་དཔག་མེད། སྲས་ཀྱི་ཐུ་བོ་འཕགས་མཆོག་སྤྱན་རས་གཟིགས། དྲིན་ཅན་རྩ་བའི་བླ་མ་སྐུར་བཞེངས་པ་རྒྱལ་བ་ཡབ་སྲས་ལབ་དུས་ང་ལ་ད་དངོས་གནས་དྲང་གནས་ཅིག་གི་བོད་གངས་ཅན་གྱི་ལྗོངས་སུ་དར་ཡོད་རེད། ཡིན་ན་ཡང་ད་ལ་དྭགས་ཀྱི་ལྗོངས་སུ་དེ་ཚོ་གང་དར་དགོས་ཡ་དང་ཁྱབ་དགོས་ཡ་དེ་ཚོ་གང་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་དགོས་རེད། ཆགས་སོང་ཙང་ཨེ་ནས་ང་ཚོ་དམིགས་ཡུལ་གཙོ་ཆེ་བོ་དེ་ཡིན། ཡང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཀུན་བཟང་བདེ་ཆེན་ལགས་ཀྱིས་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་གོ་སྒྲིག་ཞུ་ཕྱོགས་དང་འབྲེལ་ཕུགས་ཀྱི་འཆར་གཞིའི་ཐད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་དོན། ང་ཚོའི་རེ་བ་བཟང་པོ་ཅིག་དང་ཨ་ནི་ང་ཚོ་གི་ལམ་བཟང་པོ་ཅིག་ག་རེ་ཆགས་ཀྱི་འདུག་ཞུས་པ་ན་ང་རང་ཚོ་ཙམ་མ་ཡིན་པའི་གི་ཨ་ནི་ང་རང་ཚོའི་གི་ཆོས་གཅིག་པ་རིག་གཞུང་གཅིག་པ་སྐད་མ་སོང་ནས་འདྲ་བོ་འདྲ་བོ་ཡོད་པའི་གི་ང་ཚོ་ལ་དྭགས་ཡུལ་མི་ཚོས་གི་ཧང་སང་ཡས་གི་འདི་ལ་ཡ་གདུང་སེམས་མཉམ་སྐྱེད་དང་མ་འོངས་པ་ལ་ང་ཚོ་རྒྱ་ཆེན་པོ་གི་ལས་འགུལ་གི་སྲུང་བརྩི་ཞུ་ཡས་གི་དམིགས་བསལ་གི་བཀྲ་ཤིས་ལྷུན་པོའི་འདི་དང་ཨ་ནི་ང་ཚོ་རྒྱ་ཆེན་པོའི་ལས་འགུལ་སྤེལ་ཡ་ལ་ལས་འཆར་ཡོད་ཞུ་ཡས། ད་ལན་གོ་སྒྲིག་ཚོགས་ཆུང་ནས་པཎ་ཆེན་རིན་པོ་ཆེའི་སྐུ་ཐོག་གོང་མ་དང་འབྲེལ་པར་རིས་འགྲེམས་སྟོན་བྱས་འདུག་པས་ལ་དྭགས་ཡུལ་མི་འགའ་ཞིག་གིས་དེ་དང་འབྲེལ། མི་མང་བསོད་བདེ་མེད་པའི་ཁོང་། མི་མང་བསོད་བདེ་མེད་ནས་པཎ་ཆེན་རིན་པོ་ཆེ་ང་ཚོ་ད་ལྟ་མཇལ་རྒྱུ་མེད་པ་ཁོང་བཙོན་ལ་ཡོད་པ་རེད། ང་ཚོ་འདི་བསོད་བདེ་མེད་པའི་རྟགས་རེད། འཛམ་བུ་གླིང་ནང་། དེ་རིང་ཉིན་མོ་འཛམ་གླིང་ཕྱོགས་གང་སར་ནང་པ་ཚང་མས་ཞི་བའི་ཁྲོམ་སྐོར་བྱེད་དགོས་པ་རེད་བསམ་གྱི་འདུག། དམིགས་བསལ་རྒྱ་ནག་གཞུང་ལ་ཁོང་གློད་གྲོལ་གཏོང་དགོས་ཟེར་ནས་ཞི་བའི་ངང་ང་ཚོས་རེ་སྐུལ་བྱེད་དགོས་པ་རེད། ང་ཚོ་བླ་མ་ང་ཚོར་སྟོན་དགོས་ཟེར་ནས་གཅིག་བྱེད་དགོས་རེད་བསམ་གྱི་འདུག། ཆོས་ལུགས་ཤིག་ཡིན་ནའང་ཨི་ཟུག་བླ་མ་ཆེན་མོ་ཞིག་ཨི་ཟུག་བླ་མ་རྩ་ཆེན། ཆོས་ལུགས་སུ་ཞིག་གི་འགོ་ཁྲིད་དེ་འདྲ་བཙོན་ལ་ཡོད་པ་ངས་རྒྱུས་མེད། ང་ཚོ་ཚང་མས་མཉམ་འཛོམས་ཀྱིས་པཎ་ཆེན་རིན་པོ་ཆེ་གློད་གྲོལ་གཏོང་དགོས་པ་ང་ཚོས་འབད་བརྩོན་བྱེད་དགོས་འདུག། ས་གནས་བོད་བུད་མེད་ལྷན་ཚོགས་ཀྱིས་དང་ཐོག་རུ་ཐོག་དགོན་པར་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་གནད་ཡོད་མི་སྣ་ཁག་ཚང་འཛོམས་ཐོག་བསང་གསོལ་དང་མཛད་སྒོ་ཞིག་གོ་སྒྲིག་ཞུས་འདུག། སྤྱིར་ལ་དྭགས་ཀྱི་ལོ་རྒྱུས་ནང་ལ་དྭགས་ཡུལ་མི་རྣམས་ནས་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་དེ་སྔོན་ཕྱི་ལོ་2021ལོར་ཐེངས་དང་པོ་ལ་དྭགས་ཁྲིག་སེ་དགོན་པར་སྲུང་བརྩི་ཞུས་ཡོད་ལ། འོན་ཀྱང་ད་ལན་ལ་དྭགས་ཡུལ་མི་དང་ལ་དྭགས་སུ་ཆགས་པའི་བསོད་ནམས་གླིང་བོད་མི་གཞིས་ཆགས་བཅས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྐུ་ཚབ། ཡང་ལ་དྭགས་ཀྱི་དགོན་པ་ཡོངས་ཀྱི་སྐུ་ཚབ་དང་མི་མང་མང་པོ་འདུ་འཛོམས་ཀྱིས་སྲུང་བརྩི་གཟབ་རྒྱས་ཞུས་པ་ནི་ཐེངས་དང་པོ་ཡིན་འདུག། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།